ངོ་མ་ཁྱི་ལ་དགའ་ཞིང་དགའ་མེད། ཁྱི་ལ་དགའ་ཞིང་དགའ་པོ་མེད་དོན་དག་ལ་ཤེས། སེམས་ཀྱི་སྡུག་བསྔལ་ཆེ་ལ། མ་བྱས་བྱས་སོང་ཟེར་གི་མ་ཉེས་ཉེས་སོང་ཟེར་གི་ཁ་ཨ་མ་ལས་འཇམ་པ་སྙིང་ཚེར་མ་ལས་རྩུབ། རྒྱབ་ཏུ་ཕུད་ནས་ཨམ་ཐང་ཐང་བྱེད་མཁན་གདོང་དུ་འོང་ནས་ཁ་ཚག་ཚག་བྱེད་མཁན་ཐམས་ཅད་ལོ་གཅིག་ཟླ་བ་12་ཞག་མ་360་བཀའ་དང་བར་ཆད་ཁུར་ལས་བྱང་གི་མ་མི་གི་ལུང་པ་ལ་ཁུར་ཁུར་རྒྱོག་ཅེས། ཨ་མ་ཇོ་མ་གི་ཁུར་རོགས་གྱིས། མ་བྱས་བྱས་སོང་ཟེར་གི་མ་ཉེས་ཉེས་སོང་བྱེད་མཁན་ཁ་ཨ་མ་ལས་འཇམ་པ་སྙིང་ཚེར་མ་ལས་རྩུབ་པ། ཁྲི་ལོ། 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 ལོ་གཅིག་ཟླ་བ་12་ཞག་མ་360་བཀའ་དང་བར་ཆད་པུ་ར་ཁུར་ཁུར་རྒྱོག་ཅེས། ཐོས་པ་ལ་མ་རག་ཟེར་གི་འདུག་བ། ད་དུག་ལོག་གི་ཨིན་དེ་ད་ཁོ་རེད། ད་དེ་རིང་ངོ་ད་དགུ་ཐུག་ར། ཨ་ནི་དགུ་ཐུག་ནང་བཏུང་ཡས་ཀྱི་ལ་ཕུག་གོ་ལེ་རེད། དེ་ཚེ་ཤིང་ན། ཨ་མ་བསོད་ནམས་ཚེ་ཤིང་ལ། དེ་ཚེ་ཤིང་ན་ག་རེ་ག་རེ་འདུག་གཏོང་ངོ་ད། དེ་ཚེ་ཤིང་ཨིན་འགྲོ་ཞུ་གི་ཡོད་རེད། བིན་སི་རེད། བིན་སི་རེད་ས་པད་མ་དེ། ག་དེ་དམར་པོ་དེ། ཏིས་གོ་རིམ་པས་བཞིན་ལོ། དེ་ཊ་མ་ཊར་བྱས་དེ། ཊོ་མེ་ཊོ་གི་རེད། ད་པ་ཡི་མང་པོ་ཟ་གོ་རང་ཚོ་དེ་ལ་ཡ། རྨོ་མོ་འདི་ག་རེ། འདི། འདི་ག་རེ། ལ་ཕུག་རེད། འདི་ཚང་མ་ལ་ཕུག་རེད། ལ་ཕུག་ལ་ཕུག་དེ། ལ་ཕུག་ཨ་འདི། པེ་ཙེ་རྒྱག་ཙེ་ཁྱེར་ཡོད་རེད། པེ་ཙེ། རྨོ་མོ་ལ་པེ་ཙེ་ད་དཔེ་མང་པོ་ཡོད་རེད། པེ་ཙེ་འདི་གང་ཚ་པེ་ཙེ་རེད། པེ་ཙེ། འདི་པེ་ཙེ། པེ་ཙེ་བྱས། ཨ་ནི་ཕ་ཊ་མ་ཊར་དང་། ཨ་ནི་འདི་གང་ཚོ་དེ་སྦྲང་རྩི་ནང་བླུག་ཡས་ཀྱི། ལེ་ཊས་ཡོད། ལེ་ཊས། ལེ་ཊས་འདི་གང་ཚོ་ལེ་ཊས་རེད། ཨ་ནི། དེ་འདི་བིན་སི་རེད། རྨོ་ས་ལྟ་བའི་འདི་ཚོ། རྨོ་ཉོ་རེད། བིན་སི་བྱས། ཨ་ནི་འདི་ཕ་ཡི་འདི་ག་རེད། རང་ཅག་རེད། ལ་ཕུག་རེད། འདི་རེད། གར་ས་ཨོན་ལན་པེ་ཙེ། པེ་ཙེ་པུ་སོག་སོག་པེ་ཙེ་རེད་ལ། འདི་པེ་ཙེ། ཕ་ཡི་ལ་ས་ལད་གི་པེ་ཙེ། ཨ་ནི་ཕ་ཡི་འདི་བ་ག་ར་མེ་ཏོག་ར་འདི། འདི་ད་ནི་ཡ་མེ་ཏོག་རེད། ད་ནི་ཡ་མེ་ཏོག་རེད་ལ། སོན་ཤ་རེད། ཨ་འདི་ཚོ་བྱིན་རྫས་རེད། བྱིན་རྫས། བྱིན་རྫས་རེད། ཨ་ལུ་རེད། ཨ་ནི་ཨ་ལུ་རེད་ལ། ལ་སན་རེད། ཨ་འདི་ཀེ་ལ་སྡོང་པོ་ཡོད་རེད། ངང་ལག་སྡོང་པོ་དེ། ངང་ལག་ད་ལྟ་ཚོས་མི་འདུག་ངང་ལག་སྡོང་པོ། ཨ་འདི་ཚོ་ག་རེ། དེ། འདི་ཚོ་བན་རྒན། འདི་སི་པན། སི་པན། དེ་སི་པན། སི་པན་ཆུང་ཆུང་འདི་གི། དེ་མཐོང་དང་། འདི་ཚོ་འདི་སི་པན་རེད། སི་པན། དེ་ག་རེ་ཚོས་ཆུ་དུ་རེད། ཨ་ལེ། ཨ་འདི་ད་ཀེ་ལ། ངང་ལག་དེ་སྤྲེའུ་ཟ་བོ་ར། ཨ་འདི་བཏུམ་བཞག་ཡོད་རེད། གཞན་པ་སྤྲེའུ་ཚང་མ་ཟ་ཡི་རེད། ཨ་འདི། ཨོ་ཉི་མ་མེ་ཏོག་ག་འདུག་ཨ་འདི་མེ་ཏོག་མེ་ཏོག་དེ་ད། ཨ་ནི་ཉི་མ་མེ་ཏོག་འདི་རེད། དེ། ཉི་མ་མེ་ཏོག་འདི་རེད། རྨོ་མོ་ཡི་ཚེ་ཤིང་ཆུང་ཆུང་འདི་རེད་ད། དེ་ཉི་མ་མེ་ཏོག་སྐྱེས་ཏེ། དེ། སན་ཕ་ལ་ཝར། དེ་གྲོད་པ་ཤིང་རེད། ཨ་འདི་འདི་བསང་བཏང་ཡ་ཞིག་འདི་རེད། བསང་ཤིང་རེད་འདི། འདི་གྲོད་པ་ཤིང་རེད། གྲོད་པ་ཤིང་ན་ཁ་ལོ། གྲོད་པ་ཤིང་ཟེར་གྲོད་པ་ཟིན་གྱི་མི་ཨ་ལ། ཟ་ཡ་རེད། ང་ཚོ་ཟ་འོ་རེད། དེ་མེ་ཏོག་ཆེན་པོ་ཆེན་པོ་ཡིན་གྱི་ཞིག་ཨོ་ད་དགུ་ཐུག་དེ་དགུ་ཐུག་ཐུག་པ་ཚ་བོ་ཚ་བོ། གནམ་ལ་ཏོག་ཏོག་བག་ཐུག་བཏུང་ན་ནང་ལ་ཤོག་ཕེབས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 ་ཤོག་བག་ཐུག་བཏུང་ང་ཡིན་ན་ནང་ལ་ཕེབས་ཤོག་ཕེབས་ཤོག་ལན་ཆེ། དེ་འདི་སུ་རེད་ཨ་མ། དེ་ཅོ་ནེ་ནམ། ཅོ་ནེ་ནམ་ལ་ད་དེ་ཁྱེད་རང་གི་བག་ཐུག་འདི། ང་ཚོས་ལྟ་ནི་ལག་བ། དེ་དོ། ཕ་དགུ་ཐུག་ངོར་ཕ་དགུ་ཐུག་ངོར་ད། དགུ་ཐུག་མ་བཏུང་ན་ཨ་མ་ལ། ཨོ་ཤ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 ། ཐུག་པ་ཕྱེད་ཀ་དེ་ནི་ཧ་གོ་རེད། ད་དེ་སུ་ར་མ། ཨ་ཅོག་ཙེ་ལ། ཨ་ཅོག་ཙེ་ལ་ཡིན་ད་ད། རྒན་ཤོས་དེ་ལ། ད་ག་ར་ཡི་ཏིང་པའི་མར་ག་ར་ཡིན་ན། ཨ་ཅོག་ཙེ་གང་ཨ་ཅོག་ཙེ་ལ་ཨ་མ། ཨོ་ཚང་མ་ལོ། ཨ་ནི། ད་ང་ཚོ་དེ་རིང་དགུ་ཐུག་བཏུང་ཡ་རེད། དགུ་ཐུག་ཨོ་ད་ང་ཚོ་དགུ་ཐུག་བཏུང་ཡ་གི་དུས་ཚོད་སླེབས་སོང་། ཨ་ནི། ཚང་མ་དགུ་ཐུག་བཏུང་གོ་རེད། ཨ་ནི་ཁྱེད་ཚོ་ལབ་ར་དགུ་ཐུག་ན་ག་རེ་ག་རེ་རག་ཡོད་མེད། ང་ཚོ་ནང་མི་ཚང་མ་ཨ་ཅི། བང་རིམ་བྱིན་རླབས་འོ། ཚང་མ་ལོ་གཟིགས་རོགས་གྱིས། སངས་རྒྱས་རིན་པོ་ཆེ། སྐྱོབ་པ་བླ་མེད། དམ་ཆོས་རིན་པོ་ཆེ། འདྲེན་པ་བླ་མེད། དགེ་འདུན་རིན་པོ་ཆེ། སྐྱབས་གནས་དཀོན་མཆོག་གསུམ་ལ་མཆོད་པ་ཕུལ། ཡིད་འཕྲོག་པ་ལེགས་བྱས་འདི་ཡིས་རྒྱལ་བ་སྲས་བཅས་དད་པས་ཕུལ་བའི་འགྲོ་བ་འདི་རྣམས་འབྱོར་ལྡན་བསྟན་འཛིན་ཞལ་ལ་མཆོད་པ་ཕུལ། ཟས་ཀྱི་བསམ་པའི་དོན་འགྲུབ། ཨ་ཙི། ད་འདི་ཨ་ཅག་ཆེ་ཤོས་ཡ་ཇི། བག་དུ་ན་ག་ར་དུ་ལྟ་ཡ་རེད། དངོས་རྫས་ག་རེ་ཡིན་མིན་ཤོག་གུ་གི་བྲིས་ཡོད་ད། ཤོག་གུ་ནང་བྲིས་ཡོད་རེད། ཧ་རེ། རྡོ་རེད་ཤག་རྡོ། རྡོ། རྡོ་རེད་ཤག་ང་སེམས་པ་མཁྲེགས་པོ་ཡོད་ཚོད་གོ་ར། རྡོ་རུ་མཁྲེགས་པོ་ཡོད་ལ་བར་ད་མོ། རྡོ་ནང་བཞིན་མཁྲེགས་པོ་ཡོད། འདྲ་མོ་མོ། རྡོ་རེད་ཤག་ཟེར་ནས་ནུབ་ཤེས་ཀྱི་མ་རེད་ལབ་རེད། ང་ཚོའི་ལུང་པ་ལ་སྟོན་པ། རྡོ་ལ་ན་ཧ་ལོ་ལ་ཤེས་ཀྱི་མ་རེད་ལེ་ལོ། ཁུ་ལོ་རྡོ་རེད་ཤག་ཟེར། ད་ང་འདོན་དགོས་རེད། ད་མོ་མོ་ང་རེད། ཨོའི་ལག་པ་ཡི་ཆེ་ཡ་ཅམ། ཀ་མ་ཅུ་ན་ཀ་མ་ཅུ། ཨ་ཅག་ཆེ་ཆེ་ཉེ་བ་དེ་ད། ལག་པ་ཆེ་ཉུ་ད་ཏིས་ཀོ། ཇིབ་ཇིབ་མོ་གོ་པད་མ་ལ། ང་ལ་ད་ཡག་པོ་མ་ཞིག་ཁྱི་མ་ར་མ་ཞིག་ལོ་རྟག་པར་ཏིང་ཏིང་ལ་ཁྱི། ཁྱི་ག་དུས་ནས་འདི་ཁྱི་འདུག་རྒྱག་པ་རོ་ཁྱི་འདུག་ར་མ། ང་ལ་ཡག་མ་ཞིག་ཏུ་བ་ཅེ་ཁྱི་མ་ར། དེ། སེ་མ་ཁྱི་བྱ་མ་སེ་མ་ལ་ཁ་ལ། ན་མགོ་བདེ་བོ་ཡོད་ཚོད་གོ་ད་ཅང་པོ་ཡོད། མི་དེ་མགོ་གྲུང་པོ་ཡོད་ཚོད་གོ་ད། མགོ་ད་གྲུང་པོ་གདོང་པ་ད་ད་མགོ་གྲུང་པོ། སི་མཱར་ཊི། ཨེ་མ། ཨེ་མ་མ་ར་ད་སེ་མ་མོ། སེ་མ་སེ་མ་ཧེ་མ་ཧེ་མ། སེ་མ་ན་ང་ཚོ་ནམ་རྒྱུན་སྤྲེལ་མ་ལབ་ཀྱི་ཡོད་ཨ། ཧེ་མ་ལབ་ཡོད་ཧེ་མ། འོ་དེ་སེ་མ་ལབ། མོ་མོ། སྤྱང་པོ་ཡོད་ར། མགོ་བདེ་བོ་ཡོད་ཚོད་གོ་ད། རི་མ་ལུག་གི་ར་ཧེ་མ་མེད་རེད་བ། མགོ་རི་མ་ལས་བདེ་ཡི་བདེ་བོ་ཡོད། མོ་མོ་དེ་ལ་མོ་མོ་ད་གིན། འོ་ཡ་ད་ནེག་སོ་རྒྱག་པ་རེད། མོ་མོ་ད་ཡག་པོ་ཅིག་ཡིན་པར་ད། མོ་མོ་ད་ཡག་པོ་ཅིག་ཡིན་པར་ད། ཡིན་པར་མ། ཚ་ཚ་ཚ། རྐུབ་རྐུབ་འཇིག་པ་ལོ་རེད། ན་ནིང་ཚ། རྐུབ་འཇིག་པ་ཚོ། ལ་ད་མོ་མོ་ཡོད། མ་རེད་ན་ནིང་ཚ། ཇུས་ཚ་ཀྱག་ཀྱག་ཇུས་མཁས་པོ་ཡོད་ལ། ཇུས་མཁས་པོ། ད་མ་ཡིན་ད་མ། ད་ང་ག་ཡིན་ན་ཀུ་ཞིག་ང་ཞིག་གི་འདུག་ད། ཨ་ཅག་པད་མོ་ད། ཨ་མ་ཡིན་ད་ཨ་མ། ཨ་མ་ལ་སི་པན། སི་པན་ན་ཁ་ལ་ཨ་མ། སྐད་ཆ་མང་པོ་ཁ་ཚ་བོ་ཡོད་ཚོད་གོ། འདི་ལ་ཨུལ་ཏ་པུལ་ཏ་རེད། ཨོ་ད་ཨ་མ་ལ་ཡ་སི་པན་ཁྱེར་ཤག་ཨ་ནི་ཡ། ཨ་མ་ཡ་སི་པན་བེར་གོ་ལྡོག་ཆོག་ཨ་མ་སྐད་བཤད་དགའ་བོ་ཡོད་མ་རེད་ཡ། སི་པན་དེ་སྔོན་བྱས་ན་རྨོ་མོ་ལ་ཁྱེར་བ་རེད། རྨོ་མོ་ལ་ཚ་རྨོ་མོ་ལ་ཁྱེར་བ་རེད། རྨོ་མོ་ལ་ཚ་གེས། ཨ་མ་ཡ་སྐད་ཆ་བཤད་དགོས། ད་འཇམ་པོ་ཡིན་ད་འཇམ་པོ་ཡིན། ད་ང་ལ་རེད་ང་། ད་ང་མར་འགྲོ་ལེ་འདི་ཟེར། ང་ངོ་མ་ད་མར་རྒྱ་བོ་ར་ཡི་འདུག་བལ་ཡིན་གྱི་རེད། ཁོ་ཆོ་སུ་མ་ཐོན་མི་འདུག་བལ་ཡིན་མར་ཤི་བ། ཨོ་མར་རེད་མར་མར། མར་རེད་མར་དེ། མར་མར་མར། ཡ་ད་ཅོ་དེ་རྣམས་ཅོ་དེ་རྣམས། ད་འདི་ཅོ་དེ་རྣམས་རེད། ཅོ་དེ་རྣམས་དེ་ཞུ་ཡོད་མ་རེད། ཨ་ཅོ་ད་ཡ་མེད་ཡ། ཡ་ཨ་ཚོགས་ཚེ་ད་ཨ་ཚོགས་ཚེ་ད། ངས་ད་ད། ངས་ས་ད། ངས་ས་ད་ངས་མ་ད་ན་སི་ད། ངས་ད་ད་དེ་ཤ་ཨ་ཅག་དེ་ཤ་ད་དེ་ཤ་ད། དེ་རྣམས་ལ་གི་རེད་ད་ལོ། དེ་ཅོ་དེ་རྣམས་ལ་ཡིན་ད་ཅོ་དེ་རྣམས་ལ། ཨ་ཅག་སེ་མ་དེ་ས། ཨ་ཅག་སེ་མ་མ་ནི་གཡུག་མ་འདི་ཁྱི་ཡིན། དེ་རྣམས་ག་རེ་ཡིན་ན། ད་སྡུག་ཅག་གཅིག་ལྷག་ཡོད་ར་ཡག་པོ་གསུམ་ལྷག་ཡོད། དེ་ངའི་བཟའ་ཟླ་བསྟན་འཛིན་རྣམ་རྒྱལ་ལགས་ཀྱི་རེད། ཨོ་བཙོང་། དྲི་མ་ངར་མ་ཡོད་ལ་ད་ཐུག་རི་མང་པོ་བཏང་ཡོད། བཙོང་ཐུག་དྲི་ཚ་པོ་ཡོད་པ་མཚན་ལ་ར་བཙོང་ར་སོ། ཐུག་རི་ཚ་པོ་ཡོད་རེད་ཅ་ཅ། འདི་གམ་བཟོས་མ་རུང་། ཨོ་ཡ་ད་ང་ཡིན་ད་ད་ང་ཡིན་ད། ད་པད་མ་ག་རེ་ར་སྟ། ད་ང་ག་རེ་ད་ལྟ་བ་ར། ད་མོ་ག་རེ་ད་ལགས་ལ། ཨོ་ད་ཡག་ཅིག་ད་སྡུག་པ་ཅིག་ལྷག་ཡོད་རེད་ག་རེ་རེད་ད། བལ་ལེ་ཤ་བལ་ཕ་ལ་བལ་བལ། བལ་ཡིན་ན། ཨོ་དེ་གཤིས་ཀ་བཟང་པོ་ཡོད་རེད་ལ་ད་ང་ཨོ་དེ་ཡོད་ཡ་གཤིས་ཀ་བཟང་པོ། གཤིས་ཀ་བཟང་པོ་ཡོད། ང་རང་སེམས་པ་བཟང་པོ་ཡོད། རླུང་ཚ་བོ་མེད་ལ། མེད་ལ་ལ་ལ་རེད། མོ་མོ་དེ་ལོག་ཅིག་ང་ཚོ་ལུང་པ་ལ་ན་ཕ་ལ་ཞིག་ཕ་ཐོན་སེམས་པ་རླུང་དྭངས་པོ་མེད་ལ་མེད། འོ་དེ་རེད་ན་ན་ན་ཕ་ལ་ཞིག་ང་ལ། ཨོ་ད་དེ་རིང་ང་ཚོ་ཚང་མ་ཨེ་འདྲ་ཁེལ་སོང་། ད་ང་ཚོ་ནང་མི་ཚང་མ་ཨེ་ཁྱོད་ཚང་མ་ཡོད་ད་ཡོད། ཚང་མ་ལ་སྤྲོ་ཡོད་རེ་བ་ཡོད། ཨ་ནི་དགུ་ཐུག་སྙིང་པོ་གནང་གོ། ཁྱོད་ཚོ་ལྟ་དུས་ཡང་ཚ་ཚ་རེད་ད་དགུ་ཐུག་དགུ་ཐུག་སྙིང་པོ་གནང་གོ། ཆང་ཞིག་ལ་འགྲོ་ཞིག་ཕ་ཇོ་ག་ཁྱི་ག་ཁ་ཅིག་ནས་ཕ་ཇོ་ག་ཅིག་ག་ཁྱི་ག་ཞི་མི་ག་མོ་མོ་ཁྱི་ལ་ཁ་ཅིག་དགའ་བོ་མེད། མོ་མོ་ཁྱི་ལ་ཁ་ཅིག་དགའ་བོ་མེད། ཁྱི་ལ་ཁ་ཅིག་དགའ་བོ་མེད་དོན་དག་ལ་ཤེས། ཁྱི་ལ་ས་སོ་འདི་འདི་ས་འདི་པུ་ར་ས་སོ། ཨ་ལེ་ཧོ་དེ་ནས་ཤི་ན་ཁྱི་ལ་ནའོ་འགྲོ་མ་ཟེར། ཨ། རྨོ་མོ་ཡ་རྨོ་མོ། ཨ་ཡ་ཡ་རྨོ་མོ་ཡིན་རྗེས་ཁྱི་ལ་དགའ་བོ་ཁ་ཡོད་མ་ལ་བ་རྨོ་མོ་བ་ཇུ་ད་མང་པོ་རེད་ཚར་ཡ།